རིང་ཏིས་ཅིག་བཙལ་ད། རོགས་པ་ཡི་ཆུན་པོ་དེ་འདི་ལས་ཤ། ཐག་རིང་པོ་མིག་གིས་ཤེས་ཀྱི་ཉན་ད། གཞུང་མ་གཅིག་པོ་ནི་དུ། Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་འདི་ནང་ལ་སུ་སླེབས་བསྡད་འདུག་ཀུན་བཟང་ང་ག་རེ་ལས་ནང་། ཨ་ལ་ག་རེ་ཟ་དེ་ད་ལྟ། ཁ་ལག་ཨོ། རེད་ཊོ་སི་ཊི་ཡིན་པ་ངས་ད་རེས། འོ་དེ། ཨོ་ཁེ། ཨ་ནི་ཀུན་བཟང་ང་ཞེ་ད་ཉི་མ་15་གུང་ཚིགས་དེ་འགོ་བཙུགས་རེད་ར། ཨ་ནི་ང་ཚོ་ད་ག་པར་འགྲོ་ཡ་ལབ་ན་ད་རེས་ག་པར་འགྲོ་ཡ་རེད། ག་པར་འགྲོ་ཡ་ད་རེས། ད་རེས་ག་པར་འགྲོ་ཡ་འགྲོ་ཡ་མ་རེད། འགྲོ་ཡ་རེད་ད་རེས་ག་པར་འགྲོ་ཡ་རེད། ཆུ་རྒྱག་ས། ཆུ་རྒྱག་ཨོ། རའིཊ། ཨ་ནི། ད་རིང་ང་ཚོ་ད་ཁོང་ཚོ་གུང་སེང་སླེབས་བསྡད་ར། ངས་ད་ཁ་སང་ཏ་རིག་30་བཏང་ར། ཏ་རིག་30་ཚེས་པ་15་ཡིན་དུས་ཨ་ནི་ང་ཚོ་གིས་འདི་བྱས་ར་མ་ས་ཁ་ལ་བརྙན་ཐུང་ལས་ར་མ་སོང་ཕ་ཡིན་བི་ཟི་རུ་ཆ་འདི་བཞིན་ར། ཨ་ནི་འདི་བྱས་ནས་ཨ་ནི། ཁོ་མོག་མོག་ཟ་ཡི་ལ་ཟ་ཉིན་བྱས་ཨ་ནི་མོག་མོག་སྤྲད་ཡིན་པ། ད་ཁོ་མོག་མོག་ཟ་ཡིན་པ། མོག་མོག་ཟ། ཨ་ནི་གཟུགས་པོ་བཀྲུས། ཨ་ནི་ང་ཚོ་རེ་ཌི་ཕྱིན་པ་པེ་ཀིང་འགྲོ་བྱེད་ད་ད་རིང་ང་ཚོ་ག་པར་འགྲོ་ལབ་ན་རི་སོར་ཊི་ལ་འགྲོ་ཡ་རེད། ཉི་མ་གཉིས་གསུམ་བསྡད་ར། ཕ་གི་ལ་ཆུ་རྐྱལ་སྤུ་གུ་དེ་ཚོ་ཁ་ལག་ཞིམ་པོ་ཞིམ་པོ་སྤྲད། འོ་འདི་ཕྱིན་འགྲོ་ཡ་བྱེད་རེད་ཡ། ད་ཉིན་འདི་ལ་ཨ་ཅག་ཁོང་ཚོ་མི་འདི་ལ་འགྲོ་ཡིན་ས་རི་སོར་ཊི་ཁ་ས། མལ་དིབ་ད་སའི་དེ་བ་འདི་ལ་ཨ་རེ། རི་ཤི་ཀེཤ་ལ་འགྲོ་ཡིན་ལ་ས་རི་ཤི་ཀེཤ་ད་ལོ་འགྲོ་ཡ་བྱུང་ཡོད་མ་རེད། ཁ་ཤས་ན་ན་ཨ་ནི། ཐག་རིང་པོ་བྱས་ཨ་ནི་སྤུ་གུ་དེ་དཀའ་ལས་འཕྲད་ཀྱི་རེད་བསམ་འདྲ། ཨ་ནི་ད་ལྟ་དེ་ང་ཚོ་མལ་དིབ་ད་སའི་དེ་འགྲོ་ཡ་བྱེད་རེད། མལ་དིབ་ད་སའི་དེ་ད་རི་སོར་ཊི་དེ་ལ་ག་འདྲ་རེད་དེ་ལབ་ན། ཉི་མ་གཅིག་ལ་སྒོར་མོ་5800་རེད་ཤག་ཨ་ནི་ཨིན་ཀླུ་ཌིང་ཆུ་རྐྱལ་དང་། རུམ་བྱས་ཨ་ནི་ཁ་ལག་ཨ་ནི་སི་ནེག་སི་དེ་ཚང་མ་འདུག་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་ངས་ག་འདྲ་ག་འདྲ་ཡོད་མེད་ཨ་ནི་ཕ་གི་ནས་སྟོན་གྱི་སྟོན་གྱི་བྱེད་གོ་ཨ་ནི་ད་ལྟ་དེ་ང་ཚོ་མི་ག་ཚོད་ཡོད་ལབ་ན་མི་12་ཡོད་རེད། སྤུ་གུ་བརྒྱད་ཨ་ནི་མི་རྒན་པ་བཞི་ཡོད་རེད། ག་རེ་ཞིག་ཁྲིད་འགྲོ་ར། ཨ་ནི་ང་དང་ཀུན་བཟང་མི་འདི་སྦག་སྦག་སླེབས་འོང་ནི་མ་ཚང་མ་མི་ཚང་མ་ཤོང་མ་ར། འོ་དེ་གི་ཨ་ནི་ང་རང་གཉིས་ད་རིང་སྦག་སྦག་འགྲོ་ར་ཀུན་བཟང་། ཨ་ནི་ཅ་ལག་ཚང་མ་པེ་ཀིང་བྱེད་སའི་དང་པོ་ཉིན་མོན་ཙི་ག་ཡི་སི་ཊོ་ལར་དང་འདི་ཚང་མ་བཀྲུས་ཡིན་པ། སང་ཉིན་ཁྱེར་འགྲོ། ཨ་ནི་འདི་ཚང་མ་རྔན་པ་རེད། བྷི་ལེང་ཀེ་ཊི་ནི་ང་ཡིན་པ་དང་པོ་བྷི་ལེང་ཀེ་ཊི་དང་ཟིག་ཅུན། སྤུ་གུ་འདི་ཚོ་རྔན་པ་ཟེར། རེད། ད་རེས་ཡ་ངས་ཞོགས་ཇ་ཡིན་འདི་ཟེར་བྷི་རེ་ཌི་ཊོ་སི་ཊི་འདི་གའུ་པེར་ཁོ་ཡ་བྷི་རེ་ཌི་ནང་ལ་ཨམ་ལེ་ཊི་མེ་ཆི་ནི་བླུགས་ཡ་ཧོ་དེ་ང་རང་ལ་ཀོ་ཧྥི་བྱས། ཀུན་བཟང་ལ་འོ་མ་ཡོད། ཟ་ཟ། ཨ་ནི་བཞིན་དུ་ད་ད་ལྟ་ནོར་འཛིན་ཉ་དེ་དང་འོ་ཞེ་ང་གཉིས་བྷི་རེག་ཕ་སི་ཊི་དེ་ཕྱི་ལོགས་དེ་ཟ་དེ་ཡ། ཕར་ལེན་སྟོན་གྱི་སྟོན་གྱི་བྱེད་ས་སོ་ཨ་ནི་ག་རེ་དྲན་དང་ཅ་ལག་དང་ཅ་ལག་ཡ། སྤུ་གུ་ཡོད་ར་མང་པོ་ཆགས་ཡོད་དེ་ཡ། བ་དེ་ད་ཚང་མ་འོང་ཚེ་དུག་ལོག་རེད་ད་ར། འདི་ད་དུག་ལོག་རེད། ཨ་ནི་དུག་ལོག་ཉལ་ཆས་མཉེན་པོ་ཤུབས་ལྕགས་ཐག་འདི་ཚང་མ་ཁྱེར་ཡོང་ཁོ་རང་ཚང་མ་མི་འདུག་ཁོ་ཞེ། རྒྱ་གར་ཞེ། ཁྱེར་ཨ་ནི་འདི་གུ་ལ་རྔན་པ་དང་ཨ་འདི་རེད་ཁྲུས་ཆས་འདི་ཚང་མ་ར། ཁྱོད་ལ་གསུམ་བྱས་ས་ནང་ཚོ་མི་གསུམ་ཡོད་ར། ཨོ་ཁེ་ཨ་ནི་སྟོན་སྟོན་བྱེད་དགོས། ང་ཚོའི་རི་སོར་ཊི་འདི་རེད། སིང་ཝེ་ཨི་ཀོ་རི་སོར་ཊི་ནས་ཡ། ང་ཚོ་མི་མང་གྲས་མེད་ཤག་ཆུ་ཡིན་མི་མང་སླེབས་འདུག་འབག་པོ་དེ་བླངས་ཤག་ཡ། འདི་ག་རེ་བ་རེད། ཅ་ལག་གིན་ཚང་མ་འདི་མ་རེད། འདི་མི་མང་པོ་ཡོད། མི་སྐད་བཤད་དེ་ཤི། ཨ་འདི་བ་ཅི་པ་ཏི་ཚང་མ་རེད། ད་ང་ཚོ་སྤུན་དེ། ཨ་ནི་བ་ཅི་གཉིས་གསུམ་བཞི་ལྔ་དྲུག་བརྒྱད་དགུ་དང་མ་ཚད་དེ། ནང་ཚེ་ད་ག་ནི། ཡང་ཙི། མོ་ཊ་ནང་གཉིས་ཤ་འདུག་དེ་ལས་ར་གཉིས་སེ། ཁུ་སང་། ཨ་འདི། Love you. Love you. View in the door. In the reception འདི་འདུག་ཁུ་སང་དེ། དེ་ནི་ཕར་ཆུ་རྐྱལ་ས་ཡིན་ཟེར། ཆུ་རྐྱལ་ས་དེ་ནི་ཕར་དང་། ཆུ་སྟོན་སྟོན་ཆུ་གོ། ཨ་ན་གཙང་མ་བཟོས་དེ་ཟེར་ད་འོང་ཚོ། ཧེ་དེ། བདེ་བ་ལ་ཨིན་དེ་དེ་དེ། ཨིན་ཁྱི་མོ་ད། ཧེ་བདེ་བ་ལ་དེ། ཨ་མ། ཕྱིན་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 འདུག་ཕྱིན་ཕྱིན་ཕྱིན། ཧ། ད་ད་མའི་ཅ་ལག་དང་རུམ་ནང་བཞག་འོང་མ་རེད། དེ་ནི་ཕ་ཨེ་འདྲ་འདུག་དེ། དེ་ནི་ཕ་ཨེ་འདྲ་འདུག་དེ་ས་ཕ་གི་དེ་ས་ཚང་མ་འདུག་ད། དེ་ན་ཟེར་བ་དེ་ནང་དེ་ནས་བྲིས་ཡོད་ས་རེད། མི་འདུག་ཆུ་ད་ད་ལྟ་ཆུང་ཆུང་འདུག་ར། ཆུ་རྒྱང་འདུག་ཆུང་ཆུང་ར། और ये तो खुद ये बैल है मतलब। ये आ जा, हाँ, आएंगे। आजा बेमा। Sexy lady. དེ་ང་ཚོ་ཅ་ལག་ད་ད་ལེན་ཅ་ལག་ཉོས་པ་རེད་ལེན། ད་ང་ཚོ་རུམ་དེ། ཡ་གི་ཨ་ཙི་ལ་མོ་རེད་ཤག་འདི་ད་ལྟ་སྟོང་པ་ཟེར་དེ་ཤག་འདི་ད་འདི་རུམ། དེ་འདི་བཞིན་ར། རུམ་ནང་ལོགས་སྟོན་འོང་ལོ། རུམ་སྙིང་རྗེ་མོ་འདུག་ད། རུམ་སྒང་ལ་རླུང་འཁོར་བུད་འདུག་ཨེ་སི་འདུག་ཊི་ཝི་འདུག་འདི། ཌ་བལ་བེཌ། འདི། གདུང་རམ་བསྡད་ས་སྙིང་རྗེ་མོ་ཞིག་འདུག་ཕི་རིཇ་མི་འདུག་འདི་ཞིག་ར། འདི་བོའི་ལར་དང་ཚང་མ་འདུག་ཌསི་བིན་འདུག་ཨོལ་ཨའུཊ་འདུག་འདི། ཕ་ག་ལ་ཧ་ཡིན་ན། ཨ་ལེ། དུག་ལོག་བཞག་ས་ཡིན་ཟེར་ཀུ་སང་འོ་དེ་བཞག་ལེ་ཞེ་ར། ཨོ་ཁེ། འདི། འདི་གསང་སྤྱོད་ཡིན་འདི་འདུག་ཨོ་གསང་སྤྱོད་རིང་པོ་འདུག་ཡག་པོ་འདུག་འགྲིག་ཤག་Get ready. འདི། ཚང་མ་ཞིག་ད་དེ་རུམ་ཚང་མ་ཚར་སོང་། ཤ་ད་དེ་ཚང་མ་བྱུག་རྒྱག་ཤ་ཡིན་པ། དེ་འདྲ་ཡིན། ཚིག་གི་ས་མེད་སོང་རེད། ཚང་ད་ཅིག་ད་ཅིག་ཚིག་གི་ནང་དུ་ཉ་དེ་ཤ། ཀུ་སང་། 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 ཨ་ལེ་མིག་ཤེལ་གྱོན་དང་། མིག་ཤེལ་གོ་མིག་ཤེལ། མིག་ཤེལ་དེ་ཡར་གྱོན། ཞུ་དེ། ད་དེ་ཚང་མ་ཆུ་རྒྱས་དེ་ཤ་དེ། ཕ་གི། བེ་བི་རང་གྲོལ་དང་ཆོས་སྐྱིད་ནོར་འཛིན་མཉམ་དུ་འགྲོ་ཕ་གི། ནོར་འཛིན་དང་བེ་བི་རང་གྲོལ་ཀུ་སང་དེ། དེ། དཔའ་མོ་དང་པེ་ཡང་དེ་དང་། ཁོ་གཉིས་རེད། བོལ་རྩེ་རེད། རྩེད་མོ་རྩེ་རེད། བོལ་རྩེད་མོ་རྩེ་རེད་ཁོ་གཉིས། ཀུན་དགའ་དང་། ཁོ་ཚང་དེ་ཁོ་ཚང་ཆེ་དེ་ག་མི་ཤེས། ཨོ་ཡིན་གྱི། དེ་ཁོ་ཚང་མ་དེ་ཁོ་ཚོ་ཚང་མ་འདི་ལ་ཤི་དེ། འདི་ལ། ཨ་ཅག་ང་བ་ཉིན་བྱེད་ཕ་གི་འདི་དེ་ཤི། ཨ་ཅག་ང་བ་ཁ་ཆུ་ད། ད་ཨ་ནི་དེ་རེད། ད་ཅོ་གི་དང་སྐད་ཆ་མེད་ཀྱོག་དེ་ཅོ་གི། ད་ག་འདྲ་རྒྱལ་དུ་ཤི་ད། ཨོ་ད་ཁ་ལག་བཏང་སོང་། ཁ་ལག་གོ་ལ་ཡིན་ན་སྟོན་གོ་ཨ། དེ། ཆུ་དེ་ས་དེ། ཁ་ལག་ཆུ་ཁང་ལི། ཆུ་ཁང་ལི་འདུག་ད་ཁ་ལག་འདི་ནང་ལོགས་ཡིན་ས། ད་ཁ་ལག་ག་རེ་ཞིག་སྟོན་གོ་ཨ། ད་ཁ་ལག་ཟ་ས་ནས་སོ། ད་འདི་ཚང་མ་ཁ་ལག་ཟ་ས་རེད་ཤག་ཁ་ལག་ཟ་ཨ་ནི་ཕ་གིའི་སི་ཊེཇ་ད་འོ་དེ་ལ་གཞས་འཁྲབ་སོ་སོ་མིའུ་ཟིག་སིས་ཊེམ་ག་རེ་བྱས་ནས་འོ་དེ་རེད། ཁ་ལག་དེ་རེད། ལགས་ཁ་ལག་ཟ་ས་ཡི་བྱས་ནས་མངར་མོ་འདྲ་བོ་ཞིག་ཨ། འདི་ཁ་ལག་པ་ནིར་འདུག་མིག་སི་ཝེཇ་འདུག་ཨ་ནི་དཱལ་འདུག་དཱལ་མ་ཁ་ནི། འབྲས་འདུག་འབྲས་བྱས་ཨ་ནི་བག་ལེབ། ཨ་ནི་རའི་ཏ། ཨ་ནི་པ་པར། ཨ་ནི་སི་ལཌ་འདུག་ཨ་ནི་ད་ལན་ད་དུ་མ་ཁ་ལག་གྲ་གི་ཁ་ལག་སྣ་ཁ་དཔེ་མང་པོ་འདུག་ཡ། དེ་ཉིན་གུང་ཁ་ལག་རེད། ཉིན་གུང་ཁ་ལག་ཚོད་དང་པོ་དང་པོ་ཕྱེད་ཀ་བཏང་གི་འདུག་ཡ། ད་ཚང་མ་ཁ་ལག་ཚང་མ་སོ་སོ་ནས་རེད་ཤག་བསྒྲིགས་ནས་བཞག་ཡོད་འདུག་ཁ་ལག་ཊའི་མིང་ལན་ཆི། ཁ་ལག་ཞིམ་པོ་འདུག་ཁ་ལག་ཡག་པོ་འདུག་ད། ག་རེ་ག་རེ་ཟ་དེ། དཔའ་མོ་ག་རེ་ཟ་དེ། པེ་ཡང་ག་རེ་ཟ་དེ། བ་ཊར་ནཱན་དང་ཤ་ཧི་པ་ནིར་ཟ་དེ་ཟེར་རེད། ཕུ་བོ། གཅིག་པ་རེད། དཱལ་མ་ཁ་ནི་རེད་དེ་མོ་བ་ཞིག་དཔའ་མོ་ག་རེ་ཟ་དེ། ཨ་ལས་གཅིག་པ་གཅིག་རྐྱང་རེད་ད་ཁོང་ཚོ། ཚང་མ་གཅིག་པ་འགྲོ་རེད་འདུག་ད་དེ་སྐུ་ངོ་བི་གཅིག་པ་རེད་ད། ཆོས་སྐྱོན་ནོ་ག་རེ། ཆོས་སྐྱོན་ནོ་བྷི་རེ་ཌི་ག་རེ། ཅོག་ལེ་ཊི་བྷི་རེ་ཌི་རེད་ག་རེ་འོ་དེ། ཞིམ་མདོག་ཞིག་འདུག་ད། ལེན་མེད་ཁྱོད་ཚོ་ལེན་མེད། ཕ་གི་ཟུར་ཟུར་འདུག་ལེན། ཉིན་རྗེས་ཁོང་ཚོ་མཐོང་མི་འདུག་ད་ལས་ཀ་འགྲོ་ས། ངས་བཏང་ན་མི་ལམ་སང་འུར་ང་ལ་ཡོད། ང་ཚོ་ཡག་པོ་སླེབས་ན་སི་རི་སི་ཡག་པོ་མེད་ན་ད། ད་ཕ་མ་དེ་འདི་ལྟ་ཚུལ་དེ་སྤུ་གུ་ཕ་གི་ཆུ་རྒྱག་དེ་ཤ་སྤུ་གུ་ཚང་མ་སྐྱིད་པོ་བཏང་སོང་། ང་ཚོ་འོ་དེ་མིན་ཁ་ཆུ་ ད་དེ་ནི་མ་འདུག་ད་ཕ་མ་ཚང་མ་འཛོམས། ཕུ་བོ་དང་དཔའ་མོ་དང་དཔེ་ཡང་དང་ཀུན་དགའ་དང་ཆོས་སྐྱོན་དང་ཚང་མ་འདུག་དེ་བས་རང་རེ་བ་མིན་ད། ཨ་ལེ་ཕ་གི་ཉག་དེ་རེད་ཟེར་ཕ་གི་རྐང་པ་སོང་ན། ཀོ་སང་བ་རུ། ཀོ་སང་འདུག་དེ་ད་ད་ག་རང་དེ་སང་འདུག་ཨ་ལེ་ཀོ་སང་དེ་དེ་བ་དེ་དེ་དེ་ཆུ་རྒྱན་ནས་ཨ། ཨ་ཕོ་དེ་ཚང་མ་ཆུ་རྒྱན་དེ་ཤ། ཕ་མ་ཚང་མ་དེ་ཡི་དྭགས་སེང་དེ་རེད་དོ། དེ་ནོར་འཛིན་ལ། ཨོ་ཡ་ང་བུ་གི་ད་མི་ད་གར་ད་འདི་ད་ཀུན་སྤྱོད་སུམ་ང་འཛོམས། ཨོ་ཡིན་གྱི། དཔའ་མོ་རེད་དཔེ་ཡང་རེད་ཀོ་སང་ལབ་དེ་ཤ་ཆུ་རྒྱན་དང་། དཔེ་ཡང་དང་དཔའ་མོ་ཡ་ཤི་རེ་ཆི་མོ་ཁ་ར་རྒྱབ་ལོག་འགྲོ་དེ་ཤ་དང་ཅི་ནི། དཔེ་ཡང་གི་རྒྱབ་ལོག་འགྲོ་དེ་ཤ་ཆེ་ཉེ་བོ་བྱེད་དགོས། ཧོ་བས། མཉམ་དུ་འདུག་འཛམ་གླིང་ནང་ནས་གྲུང་ཤོས་དེ་ཕ་ཡི་ཤིང་ཏོག་བ་ལ་སྤུ་གུ་ཆུང་ཆུང་གཉིས་ཤིག་དང་འོ་དེ་རེད་ད། དེ་ཆོས་སྐྱོན་འདི་འདུག་ཁྱོད་ལ་ཏོག་ཁོ་རང་རྒན་གྲས་བྱས། ཚང་མ་རྒན་གྲས་བྱས་མ་ར་ལྷག་འདུག་འདི་ལ་འགྲིག་གི་མེད། མི་འདི་ཁོ་རང་ཁ་རེ་ཡོད་དེ། ཀུན་བཟང་། ཀུན་དགའ་ཕ་བུ་རེད། ཨ་ལེན་དེ། ནོར་འཛིན་སྐྱིད་པོ་བཏང་ས་དེ་ས། ཨོ། ཨོ་ཧོ། ལོ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ག་སླེབས་འདུག་ད། དེ་ཉི་མ་ཡིན་ནས་ཚིག་ཤི་ད། ད་དེ་ང་ཚོ་ཨ་ཅག་ཚང་མ་དེ་ཆུ་རྐྱལ་བཞིན་བསྡད་འདུག་ཨ་ཅག་ཚོ་དེ་ད་ལྟ་སེམས་བསྡད་དེ་རེད། དེ་ནོར་འཛིན་དེ་འདི་བསྡད་ད། དེ་སྤུ་གུ་དེ་ཚང་མ་ཆུ་རྐྱལ་བསྡད་ཤག་དེ། གནམ་གཤིས་དེ་ཡག་པོ་ཆགས་སོང་ཡ། གཞན་པ་མིན་ཏེ་ས་དེ་ཨེ་འདི་ཉི་མ་ཚོ་དང་མ་ཉི་མ་ཨེ་འདི་ཚིག་ཤི་ད་ང་ཚོ་དེ་པ་རེ་ཤན་འོ་ལུས་ཤག་ནོར་འཛིན། ནོར་འཛིན་ལགས། ཆར་པ་ཨེ་འདྲ་གས་དེ། ད་ཁོང་ཚོ་དེ་མི་འདུག་དེ། ད་དེ་ཆར་པ་ཨེ་འདྲ་གས། སྐད་བཏང་བ་རུ་ཤེས་ད་ཞོགས་ཀས་ནི་ཧོ་ར་གས་དེར་ད་ཁོང་ཚོ། ཁ་ལག་ཟ་དུས་ཙམ་པ་གཅིག་མ་ཐོན་རེད་དེ་རྗེས་ནི་བ་བཟང་གི། ཁོང་ས་ཡིན་ད་ད་དྲན་ད་གིན། དེ་ཞིག་ངོ་མར་ད་སྙིང་རྗེ་སུ་རུ་སྐམ་པོ་སྙིང་རྗེ་གི་ཡོད། ཚང་མ་སྐྱིད་ཏོང་ཤོད་ཤོད། ཨ་མ་ཆང་ཡི་གེ་ང་ནང་དྲན། ཚང་མ་དེ་འདི་ན་འཛུལ་ཡིན་དེ། ཁང་པ་ཅིག་ཏུ་དེ་ན་ཡ། ཨ་འདི་ཇ་དང་པོ་ཀོ་ར་སྐྱེ་འོ་ལ་སོ། ཇ་དང་པོ་ཀོ་ར་སྐྱེ་འོ་ལ་སོ། ཨ་འདི་ང་ཚོ་དེ་ཚང་མ་དེ་དེ་ཡོད། སྡུག་ཅག་པའི་རྒྱལ་སྲིད་ཡག་ཆུ་ལོ་ལ། ཐན་འདི་ཞེས་ང་ཚོ་བསྡད་སྡོད་ད་འགྲུབ་ན། ཨེ་སི་བཏང་བྷ་ལན་ཀེ་ཊི་གྱོན་སྐུ་སང་ནི། དེབ་ཀློག་བསྡད་ཤག་འདི་ནོར་འཛིན་ནི་དེ་ཉེ་ག་ཅིག་ཁྲུས་ཆུ་བླུགས་ས་ཚང་མ་ཡར་བཏོན་མར་བཏོན་བཞིན་བསྡད་ཤག་འདི་དེ་ཆུ་ལོག་ཆར་པ་ཡོད་དེ། རླུང་པོ་ཡོད་འདི་དེ། འདི་དེའོ། ང་དང་སྤུ་གུ་གསུམ་དེ་ལན་ཅིག་ནང་དུ་ཀུན་དགའ་རྗེས་ལ་རྒྱ་གར་ཅིག་ངེས་སུ་ཁྱེར་ཏེ་སོ། भैया प्लीज़ थोड़ा छाता देना ले, मम्मी के पास पहुंचा नहीं जाएगा मेरे पास। क्या सो? སྤུ་གུ་དེ་ཚོ་དེ་ཚེ་དེ་ཤ་ག་རེ་ཡིན་ནོ། སྐུ་སང་ཤེས་ངོ་མ་དེ་ཨ་ཤོད་ཀྱིན་ལབ་དེ་ཤ། གཉིས་ཡོད་ན་གཉིས་གཡུག་ཆོག་དེ་ནམ་བར་གསུམ་པ་གཉིས་ཡོད་ན། ད་ཁོས་གཡུག་ཆོག་མ་རེད་ཁོ་རང་ཚོ་ཚང་མ་གོ། ཁོང་ཚོ་འདི་གཡུག་འདི་གཡུག་མི་རྒན་པ་ལྟ་ཟེར་ཡ་ཕྲུ་གུ་བ་ཞིག་ལྟ་ཟེར་ནས་ཨུ་ནོ་ཨུ་ནོ་ལས་ཚན་ཁྲ་དང་ཀ་ལར་ཞིག་པ་ཡིན་ན་ཡིན་ཞིག་ཁོ་ཚོ་ཨབ་ཆ་ཟེར་དང་པོ། བེ་བི་རང་གྲོལ་ཆགས་སོང་། གཉིས་པ་དཔའ་མོ་ཆགས་སོང་། གསུམ་པ་དེ་ཀུ་སང་ད་ཆོས་སྐྱིད་དང་ཕུར་བུ་ཨ་ནི་པེ་ཡང་ཨ་ནི་ཀུན་དགའ་ལྷ་ཤ་ཁོང་ཚོ་ཞེ་ཚེ་རེ་ཞིག་འདི་བཞིན་ད་ཀུ་སང་ཤིང་ས་ད་རྗེས་ན་རེམ་ཙི་ཙི་ཞིག་ལ་ཨ་ནི་བཞིན་ང་ཚོ་དེ་ད་རྒྱས་བཤད་བཞིན་ཨ་མ་རྒྱང་བཞིན་ཨ་འདི་ཁ་ལག་བཏང་སོང་། ཨོ་གཉིས་པ། ཨོའི། Next, next, ཀུན་དགའ། ཀུ་ཙམ་ཧ་དེ། ཡ། གར་ད་དེ། ཀུ་མ་ཤ་ཀུ་མ། ད་ཞོགས་ཀས་ཤ་ཟོས་ནས་ཡར་ལངས་སོང་ང་། ཨ་ནི་ཅ་ལག་ཚང་མ་ཡར་ལངས་ཏེ་ཞུ་གི་ད་ཡང་ཉལ་དེ་ཞུ། ཉལ་དེ་ང་ཚོ་ཧ་ལས་ང་སྐབས་ཚིག་ག་ཞིག་མཚན་ལ་སྐྱོན་ཡོད་པ་ཁྱག་སོང་། ཨ་ཕྱི་ལོགས་ཀ་ཞིག་ཡོད་སྐྱོན་དགོས། Good morning, guys. ཡང་ཁོང་ཚོ་ཆུ་རྐྱལ། ཆུ་རྐྱལ་ཞོགས་ཀས་ལངས་པ་དང་ཆུ་རྐྱལ། ཆུ་ཆུ་སྨུག་པོའི་ཆ་ཞིག་ད་ལྟ། ཨོ་ཁེ། ད་དེ་དེ་རེད་རེད། ད་ཀུན་བཟང་ད་རེས་ཆུ་ཡོད་ཆེན་པོ་འདུག་དེ། ཁོང་ཚོ་དེ་ཤི་ད་ཁ་ས། ཆུ་ཆེན་པོ་ད་ཀུན་བཟང་རྒྱལ་ཤོང་བ་རེད་དེ་བེ་སེ་རོགས་པ་བྱེད་དེ། ཨོ་ད་ཡག་པོ་ད་ཡག་པོ། Wow, very good. དེ། ཆུ་ཆེན་པོ་དཔེ་ད་ཁོ་རྐང་པ་རྙོག་པོ་མར་ད་རེས་ཧ་འོ་ཡ། སེམས་བདེ་བདེ་འདུག་དེ་ཨོ་རི་ཡམ་བདེ་བདེ་ད། ཨ་མ་མ། ཨོ་ད་ཞོགས་ཇ་breakfast། ཤིང་ཏོག་འདུག་པ་པ་ཡ། ཨུབ་མ་ལས་ཤི་ཡ་འོ་འདི་རེད་ཤི་དེ། འདི་ཧེལ་དི་ཡོད་རེད་ཡ། དཔེ་ཡག་པོ་ཡོད་རེད་ཡ། འདི་ཁོང་ཚོ་ཡི་fried rice ཚོ་ཚོས་ཤི་གང་ཤི། འདི་ཨ་ལུ་འདུག་པུ་རི་འདུག་པུ་རི་རྫོགས་ཤི་ད་ནི་ཚ་བོ་ཚ་བོ་ཁྱི་ལི་ཐོང་ཚོ། འདི་སྒོ་ང་འདུག་སྒོ་ང་བུ་ཇི་ཡ། ཨ་ནི་བྱ་འདུག room check out བྱས་ཡིན་ར། འདི་ཅ་ལག་ཚང་མ་check out བྱས་ཚར་ཡིན། འདི་ནོར་འཛིན་དང་ཀུན་བཟང་ཕ་གི་འདུག་ཤི་ད་ག་རེ་ལེགས་ར་ཨ་ནི་ག་རེ་མ་ཁྱེར་འགྲོ་ཡིན། ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་འདི་སྤྲོ་བོ་བྱུང་ན་ཨ་ནི་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། ཨ་ནི་འདི་resort འདི་ག་པར་འདུག་ལབ་ན་མཱལ་དིབ་ཀ་side ལ་འདུག resort ལ་རེད། resort མིང་ལ་ཡ་Spillway Resort ལབ་རེད་ཤག་ཡ། འདི་ལ་སྒོར་མོ་6500་རེད་ཤག་ཉི་མ་གཅིག་ལ་ར། ཨ་ནི་ང་ཚོ་ཆེ་ཤག་ཡར་མར་བྱས་ནས་སྒོར་མོ་5750་འགྲོ་ཞིག་རེད། ཨ་ནི་ཁ་ལག་དུས་གསུམ་ག་ཞིག་ཁ་ལག་including འདུག་ཨ་ནི་snacks འདུག་ཨ་ནི་swimming འདུག་ཨ་ནི་plus room འདུག room ནང་ལ་AC འདུག་རླུང་འཁོར་འདུག TV འདུག་ཨ་ནི་ཆུ་ཚ་བོ་བཟོ་ཡ་དེ་འདུག་ཨ་ནི་geyser འདུག་ར། ཨ་ནི་room ནི་ཨེ་འགྲོ་ཞེས་ཁྱེད་རྣམ་པ་ཚོ་ལྟ་ད། ཨོ་ཁེ། ཨ་ནི་ད་རང་འགྲོ་ཞེས་ད་འོང་དུ་ཕར་ཐོན་འགྲོ་ཡ་ཡིན། ཁྱེད་རྣམ་པ་ཚོ་གལ་ཆེན་ཡང་དེ་ལས་ཡིན་ན་ཨ་ནི་Google ནས་search ཞིག་བྱེད་ཤེས་ད་ར་མཱལ་དིབ་ད་Spillway Resort ལབ་ན་ཨ་ནི་འདི་Google Map ནང་ཐོན་གྱི་རེད། ཨ་ནི་འོ་དེ་location ལྟ་ཡི་ལྟ་ཡི་བྱེད་ན་འགྲིག་འདུག་ཨོ་ཁེ། bye bye.